ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རླུང་འཕྲིན་ཁང་ནས་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཟེར་བ་ཉིན་བཞི་རིང་གི་ཚོགས་འདུ་དེ་རེས་གཟའ་ཕུར་བུ་ཉིན་ལ་མཇུག་བསྒྲིལ་ཡོད་པ་རེད། ཚོགས་འདུ་དེ་ཡི་ཐོག་ཏུ་རྒྱ་ནག་དམར་ཤོག་གིས་འདས་པའི་ལོ་100རིང་གི་ལོ་རྒྱུས་དང་གྲུབ་འབྲས་ལ་ཕྱོགས་བསྡོམས་ཀྱིས། མ་འོངས་པར་དམར་ཤོག་གི་སྲིད་དབང་སྲ་བརྟན་གཏོང་རྒྱུ་དང་། ལྷག་པར་དུ་ལོ་རྗེས་མའི་ཚོགས་ཆེན་20པའི་སྐབས་ལ་ཞི་ཅིན་ཕིང་གི་ལས་ཡུན་གསུམ་པ་དེ་བཞིན་མུ་མཐུད་ནས་བསྡད་རྒྱུར་གཞུང་ལུགས་ཀྱི་ཐོག་ནས་འགྲེལ་བརྗོད་ཀྱི་རྨང་གཞི་ཞིག་བཏིང་ཡོད་པ་རེད། དེས་ན་དེ་རིང་གི་ང་ཚོ་ཀུན་གླེང་ལས་རིམ་གྱི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཞེས་པ་དེའི་གལ་གནད་དང་ཤུགས་རྐྱེན་སོགས་ཀྱི་སྐོར་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་རྒན་ཚེ་བརྟན་དབང་ཕྱུག་ལགས་དང་བགྲོ་གླེང་ཞུ་གི་ཡིན། རྒན་ལགས། ད་གཟའ་འཁོར་འདི་གི་གཟའ་ཟླ་བ་ནས་གཟའ་ཕུར་བུ་གཉིས་ཀྱི་བར་ཉི་མ་བཞི་གི་རིང་ལ་ད་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཟེར་ཡ་དེ་ཚོགས་རེད། རྒྱ་ནག་གི་ནང་ཁུལ་རེད། ད་ཕྱི་ལོགས་ལ་ཡོད་པའི་གི་སྲིད་དོན་ཉམས་ཞིབ་པ་མང་པོ་ཞིག་གིས་ཚོགས་འདུ་དེའི་སྐོར་ལ་དོ་སྣང་ཤུགས་ཆེན་སླེབས་ཀྱི་འདུག་རྒྱ་ནག་དམར་ཤོག་གི་ལོ་རྒྱུས་སྒང་ནས་ཅིག་བལྟས་པ་ཡིན་ན་ད་ལན་གྱི་ཚོགས་འདུ་དེ་གལ་ཆེ་ལོས་ཡོད་རེད། དེ་ངོ་སྤྲོད་ཅིག་གནང་རོགས། རེད། ད་གལ་ཆེན་པོ་ཆགས་དགོས་ཡ་དེ་དོན་དག་ཅིག་མང་པོ་ཞིག་འདུག་བསམ་གྱི་འདུག་དོན་དག་གཙོ་བོ་གཅིག་གི་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ད་ཏེང་ཞའོ་ཕིང་གི་ནས་འགོ་བཙུགས་བྱས་ཡིན་ན། ད་མ་ད་ཏེང་ཞའོ་ཕིང་ཁོ་རང་ད་གཅིག་གི་དམར་ཤོག་འགོ་ཁྲིད་འདི་མཐོ་ཤོས་བྱས་ཡོད་མ་རེད། ཡིན་ནའི་ཏེང་ཞའོ་ཕིང་གིས་བཟོས་པའི་གཅིག་སྒྲིག་གཞི་རེ་བཟོས་བྱས་ཡིན་ན་1980གྲངས་འགོ་སྟོད་ནས་བྱས་བྱས་ད་ལྟ་བར་དུ་ཡིན་ན་དམར་ཤོག་འགོ་ཁྲིད་དེ་ལོ་དུས་རེ་བྱས་བྱས་ལོ་10་10ནང་ལོགས་ལ་ཡ་བརྗེ་པོ་རྒྱག་དགོས་རེད། ད་བྱས་ཙང་ཞི་ཅིན་ཕིང་ལོ་9བྱས་བྱས་ཡིན་ན་ད་རིང་མཇུག་སྒྲིལ་དགོས་རེད། རྗེས་མ་ལོ་ལ་ཡང་མུ་མཐུད་བསྡད་ཀྱི་རེད་མ་རེད་ཟེར་དེ་ཡིན་ན། གཅིག་གི་རྒྱ་ནག་ནང་ལོགས་གཅིག་པོ་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ཀྱིས་ད་བལྟས་བསྡད་ཡག་ཅིག་དང་། ཨ་ནི་ད་རིང་ཚོགས་འདུ་འདི་ནས་ད་མཇུག་མ་ལོའི་ཚོགས་ཆེན་འདིའི་སྐབས་ལ་ཡང་ཡིན་ན། དཔོན་པོ་བརྗེ་རེས་དང་ག་འདྲ་ཡོང་གི་ཡོད་མེད་དེ་ཚོ་ཡིན་ན་ལྟ་ཡག་གི་སྔོན་བརྡ་བཟོ་འདྲ་བྱས། ད་རྒྱུན་དུ་འཁོར་ནས་ཡིན་ན། འདིའི་ཚོགས་འདུའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཟེར་མཁན་དེ་ཡིན་ན་ག་དུས་ཡིན་ནའི་ལ་དོ་སྣང་བྱེད་ཡག་ཅིག་གི་ཆགས་བྱས་བསྡད་ཡོད། བྱས་ཙང་འདིས་དོ་སྣང་ཆེན་པོ་ཞིག་བྱེད་དགོས་རེད་བསམ་གྱི་འདུག་གཉིས་པ་དེ་ཡིན་ན་ཁ་སང་ཅིག་ཚོགས་འདུ་མ་ཚོགས་གོང་ནས་ད་རིང་གི་ཚོགས་འདུ་འདི་ནང་ལ་ཡ་སྤྱིར་བཏང་གི་ནམ་རྒྱུན་གྱི་ཚང་འཛོམས་གྲོས་ཚོགས་དེ་ཚོ་དང་མ་འདྲ་བྱས་བྱས་ཡིན་ན་རྒྱ་ནག་དམར་ཤོག་གི་ལོ་རྒྱུས་ལོ་100ལོ་རྒྱུས་ལ་ཡ་ཡིན་ན་ཁོ་ཚོས་ད་གདེང་འཇོག་གསར་པ་སོགས་རེ་ཅིག་བྱེད་ཀྱི་ཡིན་ཟེར་བྱས་དེ་འདྲས་ཀྱི་ཡིག་ཆ་ཅིག་བཞག་གི་ཡིན་ཟེར་བྱས་ཟེར་སོང་ཨ། དེ་ལབ་དུས་དེ་ཡིན་ན། ད་མི་གང་ག་ལོག་གི་ག་སོ་རེད། དེ་ཡིག་ཆ་དེའི་རིགས་དེ་ཡིན་ན། རྒྱ་ནག་དམར་ཤོག་གི་ལོ་རྒྱུས་ཐོག་ལ་ཡ་དེའི་སྔོན་ལ་གཉིས་མི་བཞག་མྱོང་ཡོད་མ་རེད། གཅིག་1945ལོ་ལ་ཡ་མའོ་ཙེ་ཏུང་ལ་ཡ་ད་གང་ལྟར་རྒྱ་ནག་གི་དམར་ཤོག་ནང་ལོགས་ལ་ཡ་ནང་ཁུལ་གྱི་འཐབ་རྩོད་ཞེ་པོ་བྱས་བྱས་ཝང་མིང་དང་ཁྲེན་ཏུའུ་ཞུ་ཟེར་དེ་ཚོ་ད་གང་ག་སྡུག་ཅག་རེད་ལབ། དངོས་གནས་མའོ་གི་དབང་ཆ་ཟིན་བྱས་མའོ་གི་དམར་ཤོག་དེ་ལམ་ཁ་འདི་གང་གསར་པ་ཅིག་གང་ཁྲིད་ཡག་གི་འགོ་བཙུགས་པའི་གང་ལྟར་འདི་དུས་ཚོད་ཅིག་ལ་ཡ་བཞག་མགྱོགས་ཅིག་རེད། གཉིས་པ་དེ་ཡིན་ན། 81ལོ་ལ་ཡ་ཏེང་ཞའོ་ཕིང་གིས་ད་གང་ལྟར་ཅིག་མའོ་གི་དེ་སྔའི་གི་ལམ་ཁ་དེ་ནས་ཡིན་ན་འགྱུར་ལྡོག་བཏང་བྱས་ད་རྒྱ་ནག་ནང་ལོགས་ལ་ཡ་ད་རེས་ཁ་སང་འགྱུར་ལྡོག་ཞེ་པོ་ཕྱིན་བསྡད་རྒྱུ་དེ་གང་ག་དེ་ནས་འགོ་བཙུགས་པ་རེད། དེ་འདྲས་སོང་ཙང་ད་དེ་སྔའི་ཡིག་ཆ་དེ་གཉིས་གཉིས་ཆར་ལོ་རྒྱ་ནག་གི་ལོ་རྒྱུས་ཐོག་ལ་བལྟས་པ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་སོང་ཙང་ད་ད་རིང་གསུམ་པ་དེ་བཞག་གི་ཡིན་ཟེར་ཙམ་པ། ཅིག་མི་ཚང་མ་ལོག་གིས་འོ་ད་དེ་ཅིག་གི་སྔ་མོ་ནང་བཞིན་བྱས་བྱས་དོ་སྣང་བྱས་བྱས་བྱེད་ཡ་ཆགས་འདུག་ཨ། དེ་གཅིག་བྱས། དེ་ནས་ངས་ཀྱང་དོན་དག་གཞན་པ་གཅིག་སྒང་ལ་ཡ་ག་རེ་འདུག་བསམ་ན། གཅིག་སྔ་མོ་ཡིན་ན་དཔེར་ན་ཆ་བཞག་ན་45ལོ་ལ་དམར་ཤོག་ཚོགས་འདུ་ཚོགས་དུས་ཡིན་ནའི་རེད། ཡང་དུས་ག་རེ་དེ་81ལོ་དམར་ཤོག་ཚོགས་འདུ་ཚོགས་དུས་ཡིན་ནའི་རེད། དེ་སྐབས་ཐོག་རྒྱ་ནག་རྒྱལ་ནང་ངོས་ནས་བཤད་ན་ད་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ལས་རྒྱལ་སྤྱིའི་ངོས་ནས་བྱས་ན་ད་ག་ཚོད་རྒྱ་ནག་གལ་ཆེན་པོ་ག་གེ་མ་རེད། རྒྱ་ནག་རྒྱལ་ཁབ་དེ་ཞེ་དྲག་གི་སྐྱོ་པོ་རེད། རྒྱ་ནག་རྒྱལ་ཁབ་ཀྱིས་འཛམ་བུ་གླིང་གི་དཔལ་འབྱོར་དང་སྤྱི་ཚོགས་དང་ཆབ་སྲིད་ལ་ཡ་ཤུགས་རྐྱེན་བཏང་ཡག་གི་ནུས་པ་འདི་ཞེ་པོ་ཅིག་ཆུང་ཆུང་སོང་ཙང་། རྒྱལ་སྤྱིའི་ཐོག་ངས་བྱས་ན་ཚོད་དཔག་བྱས་ན་ད་ང་ཚོ་འདི་དུས་ག་ཚོད་རེད་ཕྱི་ལོགས་ལ་ཡོད་མ་རེད། དེ་ལས་ཚོད་དཔག་བྱས་ན་དེ་ག་ཕལ་ཆེར་དོ་སྣང་ཆེན་པོ་བྱས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་ཡིན་ན་ལས་ད་རེས་ཁ་སང་ད་རྒྱ་ནག་དེ་འཛམ་བུ་གླིང་ནང་དཔལ་འབྱོར་སྟོབས་ཆེ་ཤོས་གཉིས་པ་ཆགས་བསྡད་ཡོད་རེད། རྒྱ་ནག་གི་ཨ་ནི་ཆབ་སྲིད་ལམ་ཕྱོགས་དེ་ག་པར་འགྲོ་མ་འགྲོ། དེ་ཡིན་ན་རྒྱ་ནག་གི་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་རེད། རྒྱ་ནག་གི་དངུལ་རྩའི་ལམ་ལུགས་ལ་ཤུགས་རྐྱེན་ཐེབས་རེད། རྒྱ་ནག་གི་ཁྲོམ་ར་ལ་ཤུགས་རྐྱེན་ཐེབས་རེད། ད་དེ་ཡིན་ན་ཁྲོམ་ར་དང་དངུལ་རྩ་དང་ཨ་ནི་རྒྱ་ནག་གི་དཔལ་འབྱོར་དེ་ཡིན་ན་འཛམ་བུ་གླིང་ཁོ་རའི་དཔལ་འབྱོར་དང་དངུལ་རྩ་དང་ཨ་ནི་ཁྲོམ་ར་དང་ཞེ་པོ་ཅིག་འབྲེལ་བ་ཆེན་པོ་ཡོད་ཙང་། ད་མི་ཚང་མ་ལོག་གིས་དོ་སྣང་མ་བྱེད་རང་བྱེད་ཅིག་དང་འདི་ག་འདི་ལྷག་པར་དུ་ཡིན་ན་ད་རེས་ཁ་སང་ད་ཅིག་ཞི་ཅིན་ཕིང་གིས་རྒྱལ་ཁབ་དེ་ཞེ་པོ་ཅིག་ག་ཚོད་རེད་ང་རྒྱལ་ཞེ་པོ་ལངས་བྱས། ད་རེས་ཁ་སང་ཨ་མི་རི་ཀས་གཙོ་བོ་བྱས་པའི་ནུབ་ཕྱོགས་རྒྱལ་ཁབ་ཚང་མ་དང་ཡིན་ན་ཅིག་དགྲ་ཁ་གཏད་དང་ཛ་དྲག་ཆེར་ཕྱིན། ཐའེ་ཝན་ཐོག་ལ་འཇིགས་སྐུལ་བྱས། འདི་འདྲས་བྱས་པའི་སྐབས་དེ་ཚོགས་འདུ་དེ་ཚོགས་དུས་ཙམ་པ་ད་མི་གང་ག་ལོག་ག་ཡིན་ན་ཚོགས་འདུ་འདི་ཅིག་གི་ཞེ་པོ་ཅིག་གི་དམིགས་བསལ་གྱི་དོ་སྣང་ཆེན་པོ་ཞེ་པོ་ཆགས་ཡ་དང་དོན་སྙིང་ཆེན་པོ་ཅིག་བརྩི་ཡ་ངས་བྱས་ན་རྒྱུ་མཚན་རེ་གཙོ་བོ་རེ་བྱས་པ་ཡིན་ན་འདི་འདྲས་ཅིག་མེད་འགྲོ་བསམ་ས་རེད་འདུག་ལགས་སོ། ད་ད་ལན་གྱི་ཚོགས་འདུ་དེ་མ་ཚོགས་སྔོན་ལ་ད་མི་མང་པོ་ཞིག་གིས་ད་ཚོགས་འདུ་དེའི་ནང་ལོགས་ལ་ད་ཡིག་ཆ་ཨང་གསུམ་པ་ཟེར་ཡ་དེ་ལ་དོ་སྣང་མང་པོ་ཞིག་བྱེད་ཀྱི་འདུག་ཡིན་ནའི་ད་ད་ལྟ་བར་དུ་ཡིག་ཆ་ཨང་གསུམ་པ་ཟེར་ཡ་དེ་ཕྱིར་བསྒྲགས་བྱས་མ་སོང་སྟེ། ད་དེ་རིང་ཚོགས་ཆེན་དེ་མཇུག་སྒྲིལ་མ་ཐག་ད་ཁོ་རང་ཚོ་གིས་སྤྱི་བསྒྲགས་ཤིག་སྤེལ་འདུག་རྒན་ལགས་ཀྱིས་གཟིགས་ཡོད་ཀྱི་རེད། ད་སྤྱི་བསྒྲགས་ཡི་གེ་དེའི་ནང་ལོགས་ལ་ཅིག་ང་ཚོས་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ག་རེ་ཡོད་ན། བྱས་ཙང་ག་དེ་ཕལ་ཆེར་ད་ཁོ་རང་ཚོ་དངོས་གནས་རང་གི་རྒྱུ་ལོ་རྒྱུས་ཡིག་ཆ་ག་རེ་གསུམ་པ་བཞག་གི་ཡིན་ཟེར་དེ་ཕལ་ཆེར་ཁོའི་རང་ཡིག་ཆ་ཆ་ཚང་དེ་ཕལ་ཆེར་བཏོན་ཡོད་ས་མ་རེད། ད་འདི་གསལ་པོ་བྱས་མི་འདུག་དྲང་པོ་ཞུས་ན། ཡིན་ནའི་ཁོ་རང་ཚོའི་ཚོགས་འདུ་འདི་སྤྱི་བསྒྲགས་ཤིག་བཏོན་སོང་ཨ། ད་སྤྱིར་བཏང་བྱས་པ་ཡིན་ན་ངའི་ཉམས་མྱོང་རུ་བྱས་པ་ཡིན་ན། ཚོགས་འདུ་དེ་འདྲ་ཚོགས་པའི་རྗེས་ལ་ཡིན་ན་སྤྱི་བསྒྲགས་བཏོན་ཡག་དེ་མ་ཚང་ཁོའི་ཚོགས་འདུའི་ནང་ཁུལ་ལ་ཡ་སྐད་ཆ་ག་རེ་བཤད་ཡོད་མེད་དེ་གས་དེ་ནང་སྟོན་གི་མ་རེད། དེ་ལས་སྤྱི་བསྒྲགས་འདི་ནས་ད་སྔ་མོ་ཡིན་ན་ཚོགས་འདུ་ཚོགས་སྐྱོང་དེ་སྤྱི་བསྒྲགས་ཀྱི་སྟོན་ཕྱོགས་དེ་ལ་ཡ་གཙོ་བོ་གཞི་བཞག་བྱས་མ་ཕྱི་མིག་བལྟས་བྱས། ད་སྔ་མོའི་ཚོགས་འདུ་དེ་ཚོ་ཡིན་ན་ནང་ལོགས་གནས་ཚུལ་མང་པོ་ཞིག་གོ་ད་གསལ་བསྒྲགས་བྱེད་ཀྱི་རེད་པ། དེ་ཚོ་བལྟས་པ་ཡིན་ན་ག་ས་སྤྱི་བསྒྲགས་འདི་ནས་ཡིན་ན། སྤྱིར་བཏང་གི་གནས་ཚུལ་དེ་གང་ག་ལོག་མང་ཆེ་མཐོང་ཐུབ་ཀྱི་འདུག་བསམ་གྱི་འདུག་བྱས་ཙང་ད་རིང་གི་ཕལ་ཆེར་ད་ཡིག་ཆ་དེ་དངོས་གནས་དེ་བཏོན་ཐུབ་མེད་པ་ཡིན་བཏོན་མེད་པ་ཡིན་ན་ལས་ཕལ་ཆེར་འདི་ནས་ངས་བྱས་ན་ཚོད་དཔག་སྤྱིར་བཏང་ཆེ་མང་ཆེ་བྱེད་ཐུབ་ཀྱི་བསམ་གྱི་འདུག་ད་འདིའི་ནང་ལོགས་བལྟས་པ་ཡིན་ན་ད་ཡིག་ཆ་ད་ག་རང་ཕལ་ཆེར་ཡིག་འབྲུ་ཕལ་ཆེར་གཅིག་གི་7000ཙམ་ཡོད་པའི་བཟོ་འདྲ་ཞིག་འདུག་འདིའི་ནང་ལ་ཡང་ཡིན་ན་ད་གཅིག་རྒྱ་ནག་གི་དམར་ཤོག་གི་ལོ་བརྒྱའི་ལོ་རྒྱུས་ལ་ཡང་གདེང་འཇོག་རེ་བྱས་བྱས། ཨ་ནི་འདིའི་ནང་ལོགས་ལ་ཡང་ཁོང་ཚོས་དབྱེ་བ་རེ་བཞི་བཞིའི་བཟོ་འདྲ་ཕྱེ་བའི་བཟོ་འདུག་སྔ་མོ་ཡིན་ན་ཁོང་ཚོ་ད་གང་ལྟར་ཅིག་གི་གསར་བརྗེ་བྱས་བྱས་གོ་མིན་ཏང་འོག་ལ་ཡོད་པའི་སྐབས་ཀྱི་གསར་བརྗེ་ག་འདྲས་བྱས་ཡོད་མེད། འདིའི་རྗེས་ལ་ཡིན་ན་ཨ་ནི་རྒྱལ་ཁབ་བཙུགས་ཚར་བའི་རྗེས་ལ་རྦད་དེ་1900 ད་གང་ལྟར་ཅིག་གི་80བར་དུ་རྒྱལ་ཁབ་འཛུགས་སྐྲུན་བྱས་པའི་དུས་རབས་ཤིག་ཡིན་ཟེར་བྱས། འདི་ནས་ཡིན་ན་ཏེང་ཞའོ་ཕིང་སླེབས་པའི་རྗེས་ལ་ཡིན་ན་རྒྱལ་ཁབ་ལ་ཡང་རྦད་དེ་དཔལ་འབྱོར་བསྒྱུར་བཅོས་བྱས་པའི་ལམ་ཁ་ཡིན། ཨ་ནི་ད་ལྟ་ད་ཞི་ཅིན་ཕིང་སླེབས་ནས་ཡིན་ན་རྦད་དེ་རྒྱལ་ཁབ་ག་ཚོད་རེད། ཅིག་གི་སྟོབས་ཆེན་བྱེད་ཡག་གི་དུས་རབས་ཡིན་ཟེར་ཅིག་ཨེ་འདྲའི་བཟོ་འདྲ་ཅིག་བཞིའི་བཟོ་འདྲ་ཅིག་དབྱེ་བ་ཕྱེ་བྱས་འདིར་བྱས་ཤག་ད་ངས་འདི་ནང་ལོགས་ལ་ག་རེ་མཐོང་སོང་ཟེར་ན། ད་ཁ་སང་ཡིག་ཆ་དེ་མ་ཐོན་གོང་ནས་སྐད་ཆ་མང་པོ་ཞེ་པོ་ཅིག་བྱུང་བ་རེད། འདོད་པ་ལ་ཡང་ཕྱི་རྒྱལ་གྱི་རྒྱ་ནག་སྐོར་ཞིབ་འཇུག་བྱེད་མཁན་ཡིན་ནའི་རེད། ཡང་འདོད་པ་ལ་ཡང་ད་ཕྱི་ལོགས་ལ་ཡོད་པའི་རྒྱ་མི་ཞིབ་འཇུག་བྱེད་མཁན་དེ་མང་པོ་ཡོད་རེད་པ། དེ་འདྲས་ཡོད་རེད་ལ། ད་དེ་རིང་ཁ་སང་ཧོང་ཀོང་དང་ཐའེ་ཝན་དང་ནུབ་ཕྱོགས་རྒྱལ་ཁབ་ནང་ལོགས་ལ་རྒྱ་ཡིག་གི་ཨེ་འདྲས་ད་གང་ལྟར་ཅིག་གི་གསར་འགྱུར་བརྒྱུད་ལམ་སོགས་རེད། ད་དྲ་ལམ་ཐོག་གི་དེ་འདྲས་ཚགས་པར་ཡིན་པའི་བཟོ་འདྲ་དངོས་གནས་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་ཅིག་དེ་འདྲས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ཡིན་ན་མང་པོ་ཅིག་ཡིན་ན་རྒྱ་ནག་གི་ད་གང་ལྟར་གཞུང་འབྲེལ་གྱི་རྒྱ་ནག་ནང་ལོགས་ཀྱི་ཁོང་ཚོ་འབྲེལ་བ་ཆེན་པོ་ཞེ་པོ་བྱས་བྱས་ཁོང་ཚོས་སྔོན་ནས་གང་ལྟར་ཕ་གིའི་རྒྱ་ནག་ནང་ལོགས་ཀྱི་གསར་ཤོག་ཐོག་ལ་ཡང་ཤར་རྒྱག་སྟོན་མ་ནུས་པ་དེ་མང་པོ་ཅིག་སྔོན་ལ་ཡང་སྟོན་ཡག་གི་སྟོན་སའི་ས་ཆའི་བཟོ་འདྲ་ཅིག་ཆགས་འགྲོ་འདུག་ག་དེ་ཚོ་མང་པོ་ཅིག་ལ་བལྟས་པ་ཡིན་ན་དེ་སྔོན་ལ་ཚོད་དཔག་བྱས་བྱས་ན་ད་རིང་འདི་ན་དེ་རྦད་དེ་ཞེ་པོ་ཅིག་ཞི་ཅིན་ཕིང་དམིགས་ཡུལ་སྐོར་ད་ག་རེད་པས། མའོ་ཙེ་ཏུང་དེ་མདུན་དེ་གཙོ་བོ་བསྟན་ཡག་དེ་བསྟན། འདིའི་རྗེས་ལ་ཡིན་ན་ཏེང་ཞའོ་ཕིང་གིས་འགྱུར་ལྡོག་བཏང་བ་རེད་ཟེར་ལབ། འདིའི་གཞུག་གུ་རྦད་དེ་ཞི་ཅིན་ཕིང་ད་རྦད་གཙོ་བོ་ཅིག་ཡིན་ཟེར་བྱས་ཨ་ནི་སྟོན་གྱི་རེད། དེ་མ་ཟད་ཡིན་ན་ཕལ་ཆེར་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཟེར་དེ་ཚོ་ད་ཕལ་ཆེར་ཧ་ལམ་མིང་ངའི་དོན་དག་ག་མ་རེད། ད་གང་ལྟར་རྒྱ་ནག་དམར་ཤོག་འགོ་ཁྲིད་གསུམ་པོ་དེ་གཙོ་བོ་དང་ཨ་ནི་ཁ་ཤས་ཟེར་ཡག་བྱས་པ་ཡིན་ན། ཕལ་ཆེར་ད་ཏེང་ཞའོ་ཕིང་གི་ཨ་ནི་བསྒྱུར་བཅོས་ཀྱི་གང་ལྟར་ད་ལྟ་བར་དུ་སྲིད་ཇུས་འབྱོར་བ་འདི་ལས་གང་ལྟར་སྐྱོན་འཛུགས་བཟོ་འདྲ་བྱས། ཨ་ནི་གཙོ་བོ་དེ་ད་མའོ་གཞི་བཞག་བྱས་བྱས་ཨ་ནི་རྦད་དེ་ད་ཞི་ཅིན་ཕིང་ཞེ་པོ་ཅིག་རྒྱལ་པོ་དང་འཇོན་པོ་དང་ཨ་ནི་ཞེ་པོ་ཅིག་ཡིན་པ་ཨ་འདྲས་ཅིག་གི་ཡིག་ཆ་དེ་ཕལ་ཆེར་དེ་འདྲས་ཞིག་བཟོ་གི་རེད་ཟེར་བྱས་མང་པོ་ཅིག་ཚོད་དཔག་བྱས་སོང་ཨ། ང་རས་དེ་འདྲས་ཅིག་ཡིན་གྱི་བསམ་བྱུང་། དེ་འདྲས་སོང་ཙང་བསམ་བློ་དེ་འདྲས་འཁྱེར་བྱས་ངས་ད་རང་ཤོག་གི་ཡིག་ཆ་དང་པོ་མཐོང་དུས་ཙམ་པ་ཏིས་ཧང་སང་ཡག་རེ་བྱུང་། ག་རེ་ཟེར་ན་ཕལ་ཆེར་དེ་འདྲས་ཡོད་པའི་བཟོ་འདྲ་ཅིག་མི་འདུག་དེའི་ནང་ལོགས་མ་ཚང་ད་ཞི་ཅིན་ཕིང་སྐོར་ལ་ཡ་ད་མང་པོ་ཞེ་པོ་བཤད་ཤག་བསྟོད་བསྔགས་དེ་ཚོ་ཞེ་པོ་ཅིག་ག་ཚོད་རེད་ད། ཅིག་གི་ང་མི་སྒེར་རེ་བྱས་ན་དེ་འདྲས་མི་དཔེ་ལེར་ཁྲིམས་འདི་སྐྱིད་པོ་ཡོང་ས་མ་རེད་བསམ་བསམ་དེ་ཡོད་རེད་པ། ད་དཔེ་ལེར་ཁྱོད་སྣང་བ་མ་འགྲོ་འདི་མང་པོ་བཤད་བཤད་ཤག་དེ་ལས་ཡིན་ནའི་ལས་དེ་འདྲས་རང་མེད་པའི་བཟོ་འདུག་ཡིག་ཆ་དེའི་ནང་ལོགས་ལ་ཡ། ད་གཅིག་གིས་རྒྱ་ནག་གི་འདི་ཡིག་ཆ་དང་འདི་ཚོ་ལ་ཡང་ཉམས་ཞིབ་གནང་མཁན་དེ་ཚོ་མཁྱེན་གྱི་རེད། ཡང་ང་ཚོ་གཅིག་བོད་ཀྱི་རླུང་ག་རེ་བརྙན་འཕྲིན་གསན་མཁན་ཚོ་མང་པོ་གཅིག་གིས་འདི་ཕལ་ཆེར་ཉམས་མྱོང་ཡོད་ཀྱི་མ་རེད། རྒྱ་ནག་དང་གཅིག་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་ད་རྒྱལ་ཁབ་མང་ཆེ་ཡིན་གྱི་རེད། ཕལ་ཆེར་ད་མ་འདྲ་རྒྱ་ནག་ལ་ག་རེ་ཟེར་ན། ཁོ་ཆབ་སྲིད་ཀྱི་སྐད་ཆ་དེ་ཚོ་དངོས་གནས་ཁོ་རང་ཚོ་བསམ་ཚུལ་ག་རེ་ཡོད་དེ་ཚོ་ཐད་ཀར་ཐད་ཀར་ཅིག་བཤད་ཀྱི་ཡོད་མ་རེད། མ་བཤད་དགོས་དུས་ཙམ་པ་ད་ཡིག་ཆ་དེ་ཚོའི་ཚིག་མང་ཉུང་ག་ཚད་ཡོད་མེད་དང་སྐད་ཆའི་བཤད་ཕྱོགས་ག་འདྲས་འདུག་ད་དེ་འདྲས་རིགས་ལ་ཡ་བལྟས་བྱས་ཡིན་ན་ཁོ་ཚོའི་ནང་ཁུལ་གྱི་ད་ཅིག་གི་འབྲེལ་བ་དང་འཐབ་རྩོད་དང་ཨ་ནི་ལྷག་ཕྱོགས་ག་པར་རྒྱག་གི་མེད་ཚོ་དབྱེ་ཞིབ་བྱེད་སྟངས་དེ་མང་ཆེ་འདི་རེད་བ། དེ་འདྲས་སོང་ཙང་དཔེ་ཆ་བཤད་ན་ད་རང་ཤོག་ཁ་དེ་ཨ་འདྲ་སྤྱི་བསྒྲགས་དེ་མ་སྤེལ་ཕྱོགས་དེ་ནང་ལ་ཡ་བལྟས་པ་ཡིན་ན་ད་ཨ་འདྲ་འགོ་ཁྲིད་དེ་ག་དེ་ཆ་བཞག་ན་ད་མའོ་ཙེ་ཏུང་སྐོར་ལ་ཡ་ད་ཕལ་ཆེར་མང་ཤོས་ཚིག་འབྲུ་མང་ཤོས་མའོ་ཙེ་ཏུང་སྐོར་ལ་བཏང་ཤག་ཅིག་ཧ་ལམ་ཅིག་800ལྷག་ཙམ་བཏང་ཤག་དེ་ནས་ཏེང་ཞའོ་ཕིང་སྐོར་ལ་ཡང་ཕལ་ཆེར་ཚིག་འབྲུ་356ཙམ་ཅིག་མི་ཤེས་བཏང་མེད་པའི་བཟོ་འདུག་དེ་ནས་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཁོ་གཉིས་གཉིས་ཚིག་འབྲུ་100ལྷག་ལྷག་རེ་བཏང་མི་འདུག་དེ་ལས་ཡིན་ནའི་ལས་ཡང་ཁོ་གཉིས་འོག་དེ་མཇུག་སྡོམ་བཟོ་འདྲ་བྱས་བྱས་ཁོ་གཉིས་ཀྱི་དུས་རབས་དེ་ལས་ཡང་ཚིག་འབྲུ་600,400བཏང་ཤག་ད་དེ་གཉིས་གཉིས་ཁོ་གཉིས་གཉིས་ལ་ཕར་བགོ་བཤའ་རེ་བརྒྱབ་ཡིན་ན་ཁོ་གཉིས་སྐོར་ལས་གང་ལྟར་ཅིག་400,400བཏང་ཤག་ཚིག་འབྲུ། ཨ་ནི་ཞི་ཅིན་ཕིང་ལ་ཡང་ཚིག་འབྲུ་ད་ག་ཚོད་རེད། 600བཏང་ཤག་ད་མང་ཤོས་དེ་མའོ་བྱས། གཉིས་པ་དེ་ཞི་ཅིན་ཕིང་བྱས། འདི་ནས་ཡིན་ན་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་སྐོར། འདི་ནས་ཏེང་ཞའོ་ཕིང་བདམས་པའི་བཟོ་འདུག་ད་གལ་སྲིད་ཚིག་འབྲུ་འདི་ཚོ་རང་ནས་ཨ་ནི་ཁོའི་ག་ཚོད་རེད་གལ་ཆེ་ལོས་རེད་མཐོང་གི་ཡོད་པ་ཡིན་ན། ཞི་ཅིན་ཕིང་སྐོར་མང་པོ་དེ་ཞེ་པོ་ཅིག་འདུག་ད་དེ་ཚོ་མི་ཡིག་ཆ་བཟོ་མཁན་ཞི་ཅིན་ཕིང་གིས་བཟོས་ཀྱི་ཡོད་རེད་པ། བྱས་ཡིན་ནའི་ལས་མིའི་འདི་སྔོན་ཚོད་དཔག་དང་བྱས་པ་ཡིན་ན་ཅང་ཙེ་མིན་སྐོར་ལ་ཞེ་དྲག་བཤད་དགོས་ཀྱི་ཤག་ཧུའུ་ཅིན་ཐའོ་སྐོར་ལ་ཞེ་དྲག་བཤད་དགོས་ཀྱི་ཤག་ཨ་ནི་གཅིག་གི་ཏེང་ཞའོ་ཕིང་སྐོར་ལ་ཡང་མང་པོ་ཞེ་པོ་ཅིག་བཤད་མི་འདུག་དེ་ལས་ཡིན་ནའི་ལས་གལ་དམིགས་བསལ་འདི་སྐྱོན་བརྗོད་འདི་འདྲ་ག་གེ་བྱས་མི་འདུག་བསྟོད་བསྔགས་བྱས་ཅིག་ད་གང་ལྟར་མགོ་ནས་རྐུབ་ཏུ་བསྟོད་བསྔགས་རེད་ཤག་དེ་གཅིག་བྱས། ཨ་ནི་གཉིས་པ་དེ་ཡིན་ན་ད་མི་མང་ཆེ་ཅིག་གིས་འདི་སྔོན་ནས་ཚོད་དཔག་བྱས་པ་ནང་བཞིན་ཅིག་འདུག་འདི་ག་རེ་ཟེར་ན། ད་འདི་སྔོན་གྱི་ད་དཔེར་ན་ཆ་བཞག་ན་81་ལོའི་ཡིག་ཆ་གཉིས་པ་འདི་ནང་ཡིན་པ་ཡིན་ན་རིག་གནས་གསར་བརྗེ་ནང་དཀའ་ངལ་འཕྲད་པ་དང་རིག་གནས་གསར་བརྗེ་ནང་ལས་ཀ་ནོར་འཁྲུལ་བྱས་པ་དང་མི་མང་དཀའ་ངལ་འཕྲད་པ། ལྷག་པར་དུ་ཡིན་ན་ཨ་ནི་ཕ་གིའི་ཅིག་གཡས་ཕྱོགས་པ་ངོ་རྒོལ་དང་རྒྱ་ནག་གི་ཨ་ནི་མདུན་མཆོང་ཆེན་པོ་ཟེར་དེ་སྐབས་དེ་ཡིན་ན་མི་ལྟོགས་ཤི་ཐེབས་པ་དང་དེ་ཚོའི་སྐོར་ཡིན་ན། ད་ཆ་ཚང་ཞིབ་དམར་དམར་རྗེན་རྗེན་བཤད་ཡོད་མ་རེད། དེ་ལས་གུ་རོ་ཅིག་བཤད་བྱས་དེ་ཚོ་གང་ག་ནོར་འཁྲུལ་གྱི་ལས་ཀ་བྱས་པ་རེད་ཟེར་བྱས་ངོས་ལེན་བྱས་བྱས་ད་ཁོ་ཡིག་ཆ་ཁོ་རའི་ནང་དོན་རེ་གཙོ་བོ་ཁོ་ར་དེ་ཆགས་བྱས་མི་གང་ག་ལོག་འདི་སྐབས་དེ་ཡིན་ན་ངས་གསལ་པོ་དྲན་འདུག་ང་ཚོའི་ཕ་བར་ཡོད་རེད། ཞེ་པོ་ཅིག་ཧང་སང་ཡར་ཅིག་དེ་ཆགས་པ་རེད། ད་ད་རིང་གི་ལོ་100་ཐམ་པ་ལ་གདེང་འཇོག་བྱས་པའི་སྐོར་རེད། རྗེས་མ་དངོས་གནས་ཡིག་ཆ་གཞན་པ་ཞིག་ཐོན་བྱས་འདི་ནང་ཡོད་ན་མི་ཤེས། ད་རིང་ཡིག་ཆ་འདི་ནང་ལོགས་ལ་ཡ་དམར་ཤོག་གིས་བྱས་བཞག་པའི་གང་ལྟར་ཅིག་གི་ས་ཞིང་བཅོས་བསྒྱུར་ནས་བྱས་བྱས་མདུན་མཆོང་ཆེན་པོ་དང་གཡས་ཕྱོགས་པ་ངོ་རྒོལ་དང་ད་མདུན་མཆོང་ཆེན་པོ་ཟེར་ཚུལ་ནང་ལ་ཧ་ལམ་མི་ས་ཡ་30་ཙམ་ལྟོགས་ཤི་ཐེབས་པ་རེད་ཅེས་ཟེར་གྱི་ཡོད་རེད། རིག་གནས་གསར་བརྗེ་ནང་ལ་མི་ས་ཡ་གཅིག་གཉིས་ཤི་ཡོད་ཀྱི་རེད། ད་གང་ལྟར་མི་ས་ཡ་མང་པོ་གང་ལྟར་ཅིག་གི་སྡུག་སྦྱོང་བཏང་བྱས་བསད་པའི་ལས་འགུལ་སྟོབས་ནག་དེ་ཚོའི་སྐོར་ལ་ཡང་ཧ་ལམ་ཚིག་གཅིག་གིས་བཤད་མི་འདུག་ཨ་ནི་ང་རང་ཚོ་ཉེ་དུས་ཆ་བཞག་པ་ཡིན་ན། 89་ལོ་ལ་ཡ་ཡིན་ན། ཅིག་རྒྱ་ནག་གི་དམངས་གཙོའི་ལས་འགུལ་ལ་ཡ་དྲག་གནོན་བྱས་པ་རེད། དེ་ཚོ་སྐོར་ཡག་སྡུག་སྐོར་གང་ལམ་སྐོར་རྒྱ་ནག་དམར་ཤོག་ལོ་རྒྱུས་ཐོག་དེ་ཚོ་བྱུང་མེད་པ་ནང་བཞིན། ད་གང་ལྟར་ཁོ་རང་ཚོ་བྱུང་བའི་སྡུག་གུ་དེ་ག་ཡོད་རེད་པ། ཁྱོན་ནས་བྱུང་མེད་པ་ནང་བཞིན། ད་ཡག་ག་བྱུང་བ་དེ་ག་དེ་ཅིག་མར་འགྲེལ་བཤད་རྒྱབ་བཞིན་དེ་འདྲ་རེད། ཅིག་གང་ལྟར་ངའི་ཚོར་སྣང་གཙོ་དེ་འདྲ་བྱུང་ཚོར་སྣང་རེད། ལགས་སོ། ད་ད་ལན་གྱི་ཚོགས་འདུ་གི་སྤྱི་བསྒྲགས་ཡི་གེ་ནང་ལོགས་ལ་ད། དུས་རབས་གསར་པའི་ནང་ལ་ད་རྒྱ་ནག་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་ནང་གི་ད་ཞི་ཅིན་ཕིང་གི་བསམ་བློ་ཟེར་ཡ་དེ་འདྲ་ཅིག་འཁོད་འདུག་ད་ཞི་ཅིན་ཕིང་གི་བསམ་བློ་གསར་པ་ཟེར་ན་ད་ཁོ་རང་གི་ད་འདས་པའི་ལོ་12་ཀྱི་ནང་ལོགས་ལ་བཤད་བཞིན་པའི་ད་ཐུན་མོང་ཕྱུག་འགྱུར་ཟེར་ཡ་དེ་དང་དེ་ནི་ད་ཁོ་རང་གི་རྒྱ་ནག་ནང་ལོགས་ལ་ད་མི་རིགས་རིང་ལུགས་ལ་སོགས་པ་བེད་སྤྱོད་བཏང་ནས་ད་ཁོ་རང་གི་གོ་གནས་སྲ་བརྟན་གཏོང་ཐབས་བྱེད་ཀྱི་རེད། ཡང་ན་ད་ཅིག་སྒེར་གཅོད་ཀྱི་བསམ་བློ་དེ་ཚོ་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། ད་ཡིན་ན་ཡང་ད་རྒྱ་ནག་གི་དེ་རིང་ཁ་སང་གི་སྤྱི་ཚོགས་དང་ད་དེ་གི་སྔོན་ལ་ད་ཏེང་ཞའོ་ཕིང་དང་མའོ་ཙེ་ཏུང་གི་སྐབས་དང་འགྱུར་ལྡོག་ཆེན་པོ་ཅིག་འགྲོ་ཡོད་རེད་བསམ་གྱི་འདུག་དཔེར་ན་ད་མང་ཚོགས་ཀྱི་བསམ་བློ་ཟེར་ན་རེད། ད་སྤྱི་ཚོགས་ཀྱི་ཅིག་གོ་རྟོགས་སྤྱི་ཡོངས་ཀྱི་ཆ་ནས་གང་ལ་གང་འཚམ་ཅིག་འགྱུར་ལྡོག་ཆེན་པོ་འགྲོ་ཡོད་ཀྱི་རེད་བསམ་གྱི་འདུག་ཁྱད་པར་དུ་ད་བཅོས་སྒྱུར་སྒོ་འབྱེད་སྐབས་ལ་རྒྱ་ནག་ནང་གི་ཅིག་རྒྱ་མི་དང་ཐ་ན་ཅིག་བོད་པ་ཚུད་པའི་མི་མང་པོ་ཞིག་ད་ནུབ་ཕྱོགས་ལ་སློབ་གྲྭ་འགྲོ་རེད། ཚོང་ལས་བྱེད་མཁན་མང་པོ་ཡོད་རེད། དེ་ནས་ཁ་ཤས་ཡང་ཅིག་ཨ་རི་ལ་ད་ནུབ་ཕྱོགས་རང་དབང་ལུང་པ་ལ་བསྡད་མཁན་མང་པོ་ཡོད་རེད། ད་ཅིག་མི་མང་པོ་ཅིག་གིས་ད་ཅིག་རང་དབང་དང་དམངས་གཙོ་གི་བསམ་བློ་གི་ཤུགས་རྐྱེན་དེ་ཐེབས་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཡང་ད་ཅིག་དབྱིན་ཇི་སྐད་སྦྱང་མཁན་དང་ཅིག་རྒྱལ་སྤྱིའི་གནས་སྟངས་ལ་དོ་སྣང་བྱེད་མཁན་གྱི་གཞོན་སྐྱེས་ཇེ་མང་ཇེ་མང་འགྲོ་གི་ཡོད་རེད། དེ་འདྲ་གི་རྒྱབ་ལྗོངས་ལ་ཅིག་ཞི་ཅིན་ཕིང་གིས་ཅིག་ཡང་བསྐྱར་མའོ་ཙེ་ཏུང་ནང་བཞིན་ད་བཅོས་སྒྱུར་སྒོ་འབྱེད་ཀྱི་སྒོ་དེ་ཕར་བརྒྱབ་རྗེས་སྒེར་གཅོད་ཀྱི་སྲིད་དབང་དེ་དར་སྤེལ་གཏོང་གི་ཡིན་ཟེར་ན། ཁོ་རང་ཅིག་མའོ་ཙེ་ཏུང་ནང་བཞིན་དེ་འདྲ་བྱེད་ཐུབ་ཀྱི་རེད་དགོངས་ཀྱི་འདུག་རྒན་ལགས། རེད། ད་དང་པོ་ད་ལྟ་ག་རེ་ཟེར་ན་ངས་རྒྱ་ནག་ནང་ལོགས་ཐོག་པ་ལ་ཡ་མིའི་སྐད་ཆ་བཤད་རྒྱུ་དེ་ཚོའི་ག་རེ་འདི་རྩོམ་བྲིས་རྒྱུ་ཚོ་རེད། ད་དྲ་ལམ་ཐོག་ཐོན་རྒྱུ་འདི་ཏོག་ཙམ་འདུག་ང་ད་ཞིབ་ཅིག་བཤད་ཆོག་གི་མ་རེད་ལས། ཕྱི་ལོགས་ལ་ཡོད་པའི་རྒྱ་མི་དེ་ཚོས་བཤད་མཁན་མང་པོ་འདུག་ད་ཕྱི་རྒྱལ་གྱི་མི་རང་ད་དེར་རྒྱ་ནག་དང་ངས་ད་གིན་ཞུས་པ་ནང་བཞིན་བྱས་འབྲེལ་བ་ཆེན་པོ་ཡོད་ཙང་ཡིན་ན་རྒྱ་ནག་སྐོར་དོ་སྣང་བྱེད་མཁན་མང་པོ་ཡོད་རེད་པ། ད་ཚང་མ་ལོག་གི་སེམས་ནང་སེམས་ཁྲལ་ཆེན་པོ་ཞེ་པོ་ཅིག་འདུག་ཅིག་ཞི་ཅིན་ཕིང་ངོས་ནས་ད་ཡང་བསྐྱར་དུ་རིག་གནས་གསར་བརྗེ་གཉིས་པ་ཞིག་བསླང་མ་ངེས་བསམ་བྱས་དེ་འདྲས་ཀྱི་སེམས་ཁྲལ་བྱེད་མཁན་མང་པོ་འདུག་དེ་འདྲས་སོང་ཙང་ག་ཚོད་རེད། གཅིག་གིས་ཞི་ཅིན་ཕིང་གི་བསམ་བློ་ཟེར་འདི་ད་ངས་ད་གིན་ཞུས་པ་བྱས་མ་ཚང་ཡིག་ཆ་འདི་ནང་ལ་ངས་འདི་སྔོན་ཚོད་དཔག་བྱས་པ་ནང་བཞིན་དུ་ཞི་ཅིན་ཕིང་ཞེ་པོ་ཅིག་ག་ཚོད་རེད། གཅིག་གིས་དེ་ཁོ་རྦད་དེ་ཅང་ཙེ་མིན་དེ་གང་ག་ལོ་རྦད་དེ་ཅེ་རྦད་དེ་ནག་སུབ་ཏུ་བཏང་མི་འདུག་དེ་ལས་ཡིན་ནའི་ཞི་ཅིན་ཕིང་གི་བསམ་བློ་ཟེར་བ་ད་རྒྱ་ནག་གི་ག་རེ་ཡང་ཚིག་འཇོག་དེ་ཚོ་རེད། ད་འགྲེལ་བཤད་ཞུས་པ་ཡིན་ན། གཅིག་ཁོ་ཚོའི་རིག་པའི་གཞུང་ལུགས་དང་བསམ་བློ་དང་འདི་ཟེར་དུས་ཁོའི་ཡ་དེ་མཐོ་དམན་ཅིག་ཡོད་རེད། ད་འདི་ཡིག་ཆ་དེ་ནང་གསལ་པོ་འཁོད་འདུག་ཨ། གཅིག་གིས་མའོ་ཙེ་ཏུང་གི་བསམ་བློ་ཟེར་དུས་ཞེ་དྲག་མཐོ་པོ་རེད། ཨ་ནི་ཏེང་ཞའོ་ཕིང་གི་རིག་པའི་གཞུང་ལུགས་ཟེར་དུས་ཡང་ཕྲན་བུ་ཏོག་ཙམ་སྐྱོ་རེད་ཟེར་གི་རེད། ད་ཞི་ཅིན་ཕིང་གི་བསམ་བློ་ཟེར་བྱས་ཐད་ཀར་ཚིག་གཅིག་ནང་བྲིས་མི་འདུག་དེ་ལས་ཚིག་མཉམ་དུ་བསྡུས་ན་ཡང་ཞི་ཅིན་ཕིང་བསམ་བློ་འདུག་ད་ཧ་ལམ་ཞི་ཅིན་ཕིང་ལ་ཡང་གཅིག་གིས་ཤིག་རིག་པའི་གཞུང་ལུགས་ཐོག་ནས་རྒྱལ་ཁབ་སྐྱོང་ཡག་གི་ཅིག་ཞེ་པོ་ཅིག་ཡོད་རེད་ཟེར་བྱས་ད་དེ་ནང་དུ་བྲིས་འདུག་ཨ། ད་དེ་ཚོ་ད་འདི་ཁྱེད་རང་དཔེ་བཞག་ན་ཅིག་ཐུན་མོང་ཕྱུག་འགྱུར་ཅིག་བྱས་ཟེར་མཁན་ཚོ་ཡིན་ན་ཞི་ཅིན་ཕིང་བཞག་བྱས་ཡིན་ན་ཐུན་མོང་ཕྱུག་འགྱུར་ཟེར་དེ་ད་ཧང་སང་ཡ་ཅིག་ཡོད་མ་རེད། དྲང་པོ་བཤད་ན་ང་རང་ཚོའི་ནང་ཆོས་ནང་དུ་ད་ག་རེ་ཐུན་མོང་ཕྱུག་འགྱུར་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བཏང་སྙོམས་ཡོང་ཤོག་ཅེས་ལབ་པ་རེད། ད་དེ་མི་ལོ་སྟོང་ཕྲག་མང་པོ་ཡིན་ན་གང་ག་ག་ད་མི་ཚང་མ་ལོ་མཉམ་དུ་སྐྱིད་པོ་བྱེད་དགོས་ས་དེ་མཉམ་དུ་ཅིག་ཕྱུག་འགྱུར་བྱེད་དགོས་ས་དེ་ད་ སྔོན་མ་ནས་ཡོད་རེད་དེ་ཞི་ཅིན་ཕིང་པས་གསར་གཏོད་བྱས་པ་དང་དེ་ག་གས་མ་རེད། ཨ་ནི་དེ་འདྲ་སོང་ཙང་ཁོ་རིགས་པའི་གཞུང་ལུགས་ཐོག་ནས་ད་ཞེ་པོ་ཅིག་བསྟོད་བསྔགས་རེ་བཏང་ད་དངོས་གནས་བྱས་ན་ངས་དྲང་པོ་བཤད་ན་ད་ཅིག་གི་མི་མང་པོ་མདུན་ལ་ད་དངོས་གནས་ཅིག་ངོ་ཚ་ཡ་རེད་འདུག་བྱས་ཙང་རྒྱ་མི་དེ་ཚོས་ད་ད་གིན་ཁྱེད་རང་གསུངས་པ་ནང་བཞིན་བྱས་རྒྱ་མི་དེ་ཚོས་སྔ་མོའི་ད་གང་ལྟར་རིག་གནས་གསར་བརྗེ་མའོ་གིས་བསླངས་པ་ནང་བཞིན་ཅིག་ཡང་བསྐྱར་བསླང་ཡག་ཅིག་གི་ད་ལྟ་མ་ཚང་ཅིག་གིས་རྒྱ་ནག་ནང་ལོགས་ལ་ཡང་མི་དེ་ག་དེ་སྐུལ་སློང་བྱས་དཔལ་ལས་འཁྲབ་མཁན་དང་མི་འཐོམ་རྒྱུ་དང་མི་ཀླད་པ་བཀྲུས་བཞག་འཇོག་དང་འདི་གའི་ཁག་ཅིག་གིས་ད་ཕ་གིའི་ལས་འགུལ་བཟོ་འདྲ་ཅིག་སྤེལ་གྱི་འདུག་དེ་ལས་ཡིན་ནའི་ངས་བྱས་ན་མི་མང་པོ་ཅིག་ཡིན་ན་ཤེས་བཞིན་དུ་ཞེད་སྣང་བྱས་བྱས་ཡིན་ན་ད་འདི་ཡང་མར་དོན་བྱས་ལབ་ནུས་ཀྱི་ཡོད་མ་རེད་མི་ཤེས། རིག་གནས་གསར་བརྗེ་དེ་དོ་ནང་བཞིན་བྱས་རིག་གནས་གསར་བརྗེ་ཡིན་ན་ད་བརྒྱ་ཆ་90་དེ་ད་དངོས་གནས་རྦད་རྨོངས་ནང་ལ་ཚུད་བྱས་ཡིན་ན་ཧ་མ་གོ་བྱས་བྱས་བྱེད་ཀྱི་ཡོད་རེད་པ། དེ་རིང་ཁ་སང་ངས་བྱས་འདི་ཡོད་མ་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་ཅིག་གི་ཞི་ཅིན་ཕིང་གིས་དངོས་གནས་ཅིག་གི་དམ་དྲག་དང་དེ་ཚོ་ཞེ་པོ་བྱེད་དུས་ཙམ་པ་ཨ་ནི་སྤྱིར་བཏང་ད་ལྟའི་ཆ་ལ་ཡ་ད་མ་ཚང་དེ་རིང་གི་དཔལ་འབྱོར་དཀའ་ངལ་དེ་སྲིད་སྤྲད་ཀྱི་ནས་ད་དཔལ་འབྱོར་གནས་སྟངས་དེ་ཨོ་ཙི་ཡོད་དང་ད་འཚོ་བ་ཅིག་ཨོ་ཙི་ཙིར་བརྗོད་འདི་ད་འགྲིག་འགྲོ་གི་རེད། ད་ཞེ་དྲག་ཞེ་དྲག་ཅིག་རྙོག་དྲ་མེད་ན་འགྲིག་གི་རེད་བསམ་བྱས་ཕལ་ཆེར་མི་མང་ཆེ་འདི་བསྡད་ཀྱི་ཡོད་ཀྱི་རེད་མི་ཤེས། ད་སྔ་མོ་ནང་བཞིན་བྱས་དེ་འདྲའི་ད་དཔེ་བསྐྱར་ལོག་བྱེད་ཡ་དེ་ཡོད་མ་རེད་བསམ་གྱི་འདུག་འདི་ག་འདྲ་ངས་དེ་བསམ་གྱི་འདུག་ང་ཚོ་རིག་གནས་གསར་བརྗེ་བསྐྱར་ལོག་བྱེད་ས་དེ་རིག་གནས་གསར་བརྗེ་ག་འདྲས་བྱེད་ས་གོ་རེད། རིག་གནས་གསར་བརྗེ་ཁོ་ལའི་ངོ་བོར་ཅིག་མང་པོ་གཏོང་ང་། ཅིག་གིས་དམར་སྲུང་དམག་ཕྱི་ལོགས་ལ་ཡོང་བྱས་དགོན་པ་གཏོར། ག་རེ་འགོ་ཁྲིད་གཏོར་བྱས་དེའི་རིགས་ད་ཕལ་ཆེར་ཡོང་གི་རེད་བསམ་གྱི་མི་འདུག་ད་ཡིན་ནའི་ལས་བྱེད་སྟངས་རེད་དེ་ཚོ་ཡོད་རེད་པ། ད་དངོས་གནས་ཐབས་སྡུག་སྐྱོ་པོ་ཞེ་པོ་ཅིག་འདུག་ཨ། ད་ལོ་སྟོབས་ནག་དེ་གས་ཕྱིན་སྔ་མོ་རིག་གནས་གསར་བརྗེ་ནང་དཀའ་ངལ་དེ་གས་མི་སྟོབས་ནག་དེ་གས་ཤི་རྒྱལ་ཁབ་ད་གང་ལྟར་ཅིག་གི་རང་མེད་མི་མེད་ཚང་མ་བཟོས་པའི་རྗེས་ལ་ཡིན་ན་ཡང་བསྐྱར་དེ་ཚོའི་ཆབ་སྲིད་ཀྱི་ག་ཚོད་རེད་ཅིག་འབོད་ཚིག་དང་ཆབ་སྲིད་ཀྱི་ལས་འགུལ་དང་དེ་ཚོ་བསྐྱར་དུ་ཡར་ཅིག་གི་འཁྱེར་ཡོང་ཡ་དེ་ཚོ་ད་རྒྱ་ནག་ནང་ལོགས་ལ་ཡ་དེ་ཞེ་པོ་ཅིག་ད་དངོས་གནས་ཅིག་གོ་རོ་རེ་ཞིག་བྱེད་ཀྱི་འདུག་ཨ། ད་ཡིན་ནའི་ངས་བྱས་ན་དེ་ཚོ་ད་མདུན་ལམ་ཡོད་པ་ཞིག་ད་ཡིན་སྲིད་ཀྱི་མ་རེད་བསམ་བསམ་རེ་ཞིག་དྲན་གྱི་འདུག་ལགས་སོ། ད་ད་ལན་གྱི་ཚོགས་འདུ་གི་རྗེས་ལ་ད་རྒྱ་ནག་གི་སྲིད་ཇུས་འཛིན་ཕྱོགས་གཙོ་བོ་དེ་ག་ནས་བྱུང་འགྲོ་ས་རེད་བསམ་གྱི་འདུག་དེ་ནི་གལ་སྲིད་མ་འོངས་པ་ཞི་ཅིན་ཕིང་དེ་ད་ཡང་དམར་ཤོག་གི་འགོ་ཁྲིད་གོ་གནས་བཟུང་པ་ཡིན་ན་མ་འོངས་པ་གྱི་ལོ་5་གི་ནང་ལོགས་ལ་རྒྱ་ནག་གི་ཅིག་སྲིད་ཇུས་འཛིན་ཕྱོགས་ཟེར་ན་རེད། དེ་སྐོར་ལ་རྒན་ལགས་ཀྱི་དགོངས་ཚུལ་ག་འདྲ་ཡིན་ན། རེད། ད་ད་ལྟ་དེ་ཡིན་ན་དེ་ངས་ད་གིན་ཞུས་པ་ནང་བཞིན་བྱས་ཁོ་ག་རེ་རིམ་པ་ཁ་ཤས་ཤིག་འདུག་ཨ། རིམ་པ་དང་པོ་དེ་ཡིན་ན་ད་ཞི་ཅིན་ཕིང་གིས་མུ་མཐུད་བྱས་བསྡད་ཀྱི་རེད་མ་རེད། གཅིག་གིས་ཏེང་ཞའོ་ཕིང་གིས་དངོས་གནས་དུས་ཚོད་འདི་ལ་ཡང་འགྱུར་ལྡོག་བཏང་བྱས། གཉིས་པ་དེ་ཡིན་ན་དངོས་གནས་ཞི་ཅིན་ཕིང་དཔེ་ད་རྗེས་མ་མའོ་ནང་བཞིན་བྱས་ཞེ་པོ་ཅིག་ཁོ་དབང་ཐང་ཆེན་པོ་དང་དེ་འདྲའི་རིག་གནས་གསར་བརྗེ་དང་བླངས་ཁྱོན་ནས་སུ་གང་ཅིག་བརྩི་མི་དགོས་འདི་ཆགས་ཀྱི་རེད་པས་ཟེར། ད་དེ་གཉིས་སུ་དེ་འདུག་ཨ། གཅིག་དེ་ཡིན་ན་དང་པོ་དེ་ཡིན་ན་ཕལ་ཆེར་ཞི་ཅིན་ཕིང་ཕལ་ཆེར་རྗེས་མ་ལོ་ལ་ཡ་བསྐྱར་དུ་ཡིན་ན། ད་ལོ་5་བསྡད་ཀྱི་ནས་ལོ་10་བསྡད་ཀྱི་ནས་དེ་བསྡད་རྒྱུ་མི་དེ་ཕལ་ཆེར་ཧ་ལམ་གཏན་འཁེལ་བ་བསམ་གྱི་འདུག་དེ་སྔའི་དཔོན་པོ་གཞན་པ་དང་ནང་བཞིན་བྱས་བྱས་ཡིན་ན་ཕལ་ཆེར་ད་ཞི་ཅིན་ཕིང་ལ་ཡ་རྒྱ་ནག་ནང་ཁུལ་ལ་ཡ་ཁ་གཏད་བཅག་ཐུབ་མཁན་དང་དེ་འདྲས་བྱེད་ཐུབ་མཁན་དེ་ཕལ་ཆེར་ཡོད་ཀྱི་རེད་བསམ་གྱི་འདུག་དེ་ཡིན་ན་ཡིག་ཆ་ད་རིང་དེ་ནས་གོ་རོ་མཚོན་ཐུབ་ཀྱི་འདུག་ཡིག་ཆ་འདི་འདྲས་ཞིག་བཞག་དགོས་ཡ་རྒྱུ་མཚན་དམིགས་ཡུལ་དེ་ཕལ་ཆེར་ཧ་ལམ་ད་གང་ལྟར་ཅིག་གི་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ད་གང་ལྟར་འགྱུར་ལྡོག་ཕྱིན་པ་ར་དེ་ཚོ་དང་མ་འདྲ་ཅིག་ཡིན་མདོག་མདོག་བྱེད་ཡ་གི་ཆེད་དུ་ཡིན་ན་ཁོའི་རིག་པའི་གཞུང་ལུགས་དང་མིའི་ལྟ་སྣང་མཐོང་ཕྱོགས་ཐད་ལ་ཡང་ཁོང་ཚོས་རྨང་གཞི་བཏིང་ཡག་ཆེད་དུ་འདི་འདྲས་བྱས་འཇོག་ཅིག་རེད་བསམ་གྱི་འདུག་འདི་འདྲས་སོང་ཙང་དུས་སང་ལ་ཏན་ཏན་ཞི་ཅིན་ཕིང་འདི་བསྡད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་གཉིས་པ་དེ་ཡིན་ན་ཞི་ཅིན་ཕིང་ད་ག་རེ་བཤད་བཤད་དང་ག་རེ་བྱེད་བྱེད་འདི་འདྲས་ཅིག་ཨ་ཡོད་བསམ་ཙང་ད་རིང་ངས་བྱས་ན་ཡིག་ཆ་འདི་ནས་ད་དུང་ཅིག་གི་ག་ཚོད་རེད། རྒྱ་ནག་ནང་ལོགས་ཀྱི་དེའི་སྔོན་ལ་ཧུའུ་ཅིན་ཐའོ་དང་དེ་ཚོའི་ཁོ་རང་ཚོའི་ཤོག་ཁག་མི་དེ་ཚོ་ཡིན་ནའི་རེད། ཅང་ཙེ་མིན་ཤོག་ཁག་མི་ཡིན་ནའི་རེད། དེ་ཚོ་ཡིན་ན་ད་དུང་ཁོ་ཚོ་ནུས་པ་ངེས་ཅན་བསྡད་ཡོད་པའི་རྟགས་རེད། ག་ཚོད་ཁོ་ཚོ་ལ་ཡ་བསྟོད་བསྔགས་དང་ཁོ་ཚོར་སྐྱོན་བརྗོད་བྱས་མེད། ཁོ་ཚོའི་སྐོར་ཞེ་དྲག་བྲིས་འདུག་ཨ། འདི་ནས་ངས་བྱས་ན་འདི་ཐོན་ཐུབ་པར་བསམ་གྱི་འདུག་འདི་འདྲ་སོང་ཙང་ཞི་ཅིན་ད་གང་ལྟར་མའོ་ནང་བཞིན་ད་ཁོ་བྱེད་ཡ་ཡོད་མ་རེད་བསམ་འདུག་ད་ལམ་ཁ་ག་འདྲ་ཞིག་ཁྲིད་ཀྱི་རེད་ཟེར་ན། ཞི་ཅིན་ཕིང་གིས་རེ་བ་རེ་བྱས་པ་ཡིན་ན་ངས་ཚོད་དཔག་བྱས་ན་ད་ཁོ་རང་ཚོས་ད་བཤད་ཡ་དེ་ད་ལྟ་གཅིག་གི་དམངས་གཙོའི་འདི་འདྲ་མ་ཡིན་པ་སྲིད་དབང་སྒེར་གཅོད་ཅན་ཡིན་པ་གང་ཞིག་ལ་ཡ་སྲིད་དབང་སྒེར་གཅོད་ཅན་ཟེར་ད་ད་ལྟ་བར་དུ་གང་ག་ལོ་འཛམ་བུ་གླིང་ནང་སྲིད་དབང་སྒེར་གཅོད་ཅན་གང་ག་ལོ་དུས་ཚོད་ངེས་ཅན་ཕྱིན་པའི་རྗེས་ལ་ཡ་གང་ལྟར་ད་ཁོ་གནས་ཐུབ་ཡ་ཡོད་མ་རེད། ཁོའི་མིའི་རང་གཤིས་དང་རྒྱབ་འགལ་སོང་ཙང་ཁོ་སྦོ་ལོག་འགྲོ་འདུག་ཨང་། འདི་འདྲས་མ་ཡིན་པའི་གང་ལྟར་ད་དཔལ་འབྱོར་ཐོག་ཚོ་ཧྲ་ཏག་ཏག་བྱས་ཅིག་ཡག་པོ་ཅིག་འདི་འདྲས་ཅིག་གི་ད་རེ་བ་དེ་བྱེད་ཀྱི་ཡོད་ཀྱི་རེད། ད་ཡིན་ན་ལས་དེ་ཚོ་ཡིན་ན་གང་ལྟར་ད་སྔས་མ་ཏག་ཏག་ལོ་སྟོང་ཕྲག་གཉིས་གསུམ་གྱི་ནང་ལོགས་ལ་ཡ་མ་བྱུང་པའི་ལས་ཀ་ཅིག་ཞི་ཅིན་ཕིང་ལ་ད་རིང་ཁ་སང་ལམ་ཁ་གསར་པ་རྙེད་བྱས་སྲིད་དབང་སྒེར་གཅོད་ཅན་གང་ལྟར་ཅིག་སྦོ་མ་ལུག་མཁན་ཅིག་རྙེད་པ་ཟེར་འདི་ད་ཕལ་ཆེར་ཡོང་མ་སྲིད་པར་བསམ་གྱི་འདུག་ད་ཡིན་ན་ལས་ང་ཚོས་འདི་ལབ་དུས་ཙམ་པ་ཅིག་གི་ལོ་ཁ་ཤས་ཤིག་ནང་ལོགས་ལ་རྒྱ་ནག་འགྱུར་ལྡོག་འགྲོ་གི་རེད་པས། ལོ་10འི་ནང་འགྲོ་གི་རེད་པས། ལོ་20འི་ནང་འགྲོ་གི་རེད་པས་ཟེར་ད་དེ་ཚོ་སུས་བཤད་ཐུབ་ཀྱི་མ་རེད། གཅིག་བྱས་ན་ལོ་30 40 50བསྡད་སྲིད་པ་རེད་བསམ་གྱི་འདུག་ད་ཡིན་ན་ལས་གང་ལྟར་ཅིག་གི་ད་ལྟའི་ཞི་ཅིན་ཕིང་བྱེད་ཡག་གི་ལམ་ལུགས་དེ་ཚོ་ཡིན་ན་ད་ལྟ་འཕྲལ་སེལ་འཕྲལ་སེལ་ཁོ་ཚོ་ལམ་ཁ་རུ་འདི་ ཅིག་ཨོ་ཙུར་འགྲོ་ཐུབ། ཡང་ཅིག་དཔལ་འབྱོར་ཡར་རྒྱས་ཕྱིན་ཅིག་ཅན་འཛམ་བུ་གླིང་ལས་དབང་སྒྱུར་དེ་འདི་ཉན་ལས་ཆེ་ཙམ་དེ་བྱེད་ཐུབ་པའི་དེ་དབང་དུ་བཏང་པ་ཡིན་ནའི་ད། ད་དེའི་ངས་ཡོད་མེད་དེ་ངས་ཅིག་ཏན་ཏན་བྱས་ཡོད་མ་རེད་གསུངས་འདུག་དབང་དུ་བཏང་པ་ཡིན་ནའི་ལས་ག་ད་མ་འོངས་པའི་དངོས་གནས་རྒྱུན་རིང་གི་མདུན་ལམ་དེ་ཡོད་པ་ཞིག་རག་ཁག་པོ་རེད་བསམ་གྱི་འདུག་ལགས་སོ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། རྒན་ཚེ་བརྟན་དབང་ཕྱུག་ལགས་ནས་དེ་རིང་རྒྱ་ནག་དམར་ཤོག་ཚོགས་པའི་སྐབས་19པའི་ཚང་འཛོམས་གྲོས་ཚོགས་ཐེངས་དྲུག་པ་ཟེར་བ་དང་འབྲེལ་ནས་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། ལྷན་རྒྱས་ནས་ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།